live stream in Tibet. ཨོ་པ་ཏི། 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 ག་རེ་རྒྱབ་ལ། ག་རེ་རྒྱབ། དེ་ན་སེན་མོ་སྦྱོང་། དེ་ན་ཨོ་ད་ཁར། ཨམ་དཀའ་ལས་འདྲ་མཐོང་། དཀའ་ལས་མཐོང་དེ། དཀའ་ལས་འདྲ་མོ་མཐོང་དེ། ཕ་ཚོ་འགྲོ་དུས་ད་ཙང་ཆམ་འདོ་ཡི་འདྲ་མོ་འདྲ་མོ་ད། མི་འདུག་དུ་ནོ་མ་འགྲོ་མ་སི། ཡ་ཡ་ཡ། ཏང་། ཨོ་ཡ་ཨོ་ཡ། ཟ་ཁེན་པ་ཏང་། ཨོ་ཡ་ཨོ་ཡ། ཆོ། ཨེ་ཤེ་ཚིམ་འཇོག་སོ་འོར་སེ། དེ་ན་ལ་ཚ་བོ་འགྲོ་ཤུ་མེ་རོ་ནི་ཏེ། ཁྱེད་ཁོ་ན་མ་ཚ་མོ་ད་ཇོ་རོ་མོ། ར་ཙ། ཁྱེད་ཀྱི་ཇོ་གེར་དེ་ན་ང་ཨང་རེད། ང་ཨ་ཕ་ད་རིང་དེ་འགྲོ་རྒྱག་སེ་འགྲོ་རྒྱག་ཟེར་འདབ་སེ། ཚིམ་འཇོག་སོ་ཤེ་འོར་ས་ཧོ། ཨེ་སོ་སོ་རེད། མ་རེད་མ་རེད། ཁྲུ་ཚོ་ཧྥང་རེད། ཁྲུ་ཚོ་ཧྥང་ཚོ་དེ་ཨོ། ཁྲུ་ཚོ་ཧྥང་ཚང་ཁོང་ལ་གཏོང་ས་ཙེ་ཨོ་རེད་ད། ཨོ། ཁོང་ལ་གཏོང་ས་ཨོ། ཡ་ཡ། སྒེར་གྱི་ཆོ་རྒྱུ་ས་དོ། ཨེ། ཅི་མེད། སྒེར་གྱི་ཇའོ། མོ་ཁི་ཁི་དེ་ལེ་རེད། མོ་ཚོ་བཏང་གོ་ཕ་ཅག་ཕ་རྒྱབ་རྫི་དེ། དེ་ནི་དྲན་དོ་རེད་ད། ང་གཉིས་ནི་ཨ་ཅག་པོ་རེད། ཨ་ཁྱོད་རེད། ངས་རེད། མོ་མོ་ཚོ་རེད་དེ་དེ་མི་དེར་མོ། ཇོ་ཤ་ཅན་གྱི་མི་ང་ཅན་གྱི་མི་མི་ཚེ་གི། ད་ཆ་ད་མོ་ཚང་རེད། ཨ་ཁུ་དྲན་དོ་ཛོ་ལེ་དེ་གྲོང་ཁྱེར་ན་ཨ་ཅག་ནམ། ཨ་ཅན་གྱི་མི་ཅན་གྱི་མི། ང་རང་ཨ་འདི་ཅན་ནམ་གེ་རུ་མ་མ་ད། ཨ་ཅན་གྱི་མི། ཨ་མི། མོ་རེད་ང་ཅན་གྱི་མི། ང་ཅན་གྱི་མི། ཨ་མི་ངོ་ཚང་རེད། ནང་མོ་མོ་ཏོ་ཁ་ཅན་ནམ་མེ་སོང་མི། ནང་མོ་མོ་ཏོ་ཅན་འགྲོ་ནམ་མེ། དེ་ཅི་མི་ནང་མོ་ཅེས་སུ་སྒོམ་རྒྱོ་ལོང་ཤོད་གོ། ཨ་མི་ནང་མོ་སུ་ཅན་ཆོག་རྒྱབ་ལ་ཉང་འགྲོ་ཡིན་དེ་ཅག་གོ་མི། ཨ་ཆི། ཨ་ཆི་འགྲོ་ར། ད་འུ་ལུ་ག་བུ་མ། ད་འུ་ལུ་ག་ནང་ཙམ་རེད། ཇེ་ལ་ལ་ནུ་བའི། ནང་ཙམ་རེད། ནང་ཙམ་རེད། ད་ཙམ་ཙེ་ཨ་ཕ། ད་ཙམ་རེད་ག་ནི་པ་པ་གོ། ཨེ་ན་ཨ་ཁ་འགྲོ་ཨེ་ཁ་ན། ཁ་ཨེ་ཁ་ན་རེད། ཉ་བོང་ཐང་། ད་ནག་གྲང་མོ་ས་དེ་ད། ནི་ཨ། ནི་ཨ་དེ་དེ་ནི་ཨ། ཨ་སོ་སོ་རེད། ད་དེ། ངས་སུ་གོ་རེད། ཨ་ཡེ། ག་ལེ་ག་ལེ། ཀ་མ་ཡེ་ཀ་མ་ཡེ། ཧ་བོ་ཤི་ཁར། མི་ན་སུ་བོང་། མི་ན་སུ་བོང་། མི་ན་ཨོ། མི་ན་ལ་ཁྱོད་ག་འགྲོ་དགོས་ཟེར་ང་རྡོ་རྗེ་སོང་ཨེ། ཨའོ་པ་དེ་སོང་འགྲོ་དགོས་ཟེར་ལས་ཀྱི། ཨའོ་པ་དེ་སུ་ཛ་ལ་མི་ཤེས་ཟེར། ཨའོ་པ་དེ་སོང་འགྲོ་དགོས་ཟེར། མ་ཧོ་ཀི་དེ་འགྲོ་ཚོ་ཨ་པ་ཁྱོད་ཀརྨ་སྐལ་བཟང་རེད་ཚོ་ཟེར་གི། ཀརྨ་སྐལ་བཟང་འགྲོ་དགོས་ཟེར་ལ་དེ་ཀརྨ་སྐལ་བཟང་ན་རེད་ཟེར། ལྕགས་རིང་པོ་མ་ཡོ་རེད་ཟེར་གི་ཨེ་ས་ཟླ་བོ་དྲན་ན་ཙེ་ཟླ་བོ། རིང་པོ་མ་ཡི་ཟླ་བོ་ག་རེ་ནང་ཐོག་ཏུ་སོང་ངས། དེ་ད་ལང་ཨེ་ན་ཕོང་གི། དེ་འདུག་ད་ལྟར་ཡོང་ཞུ་ཡི་གོ། ད་མ་ལའི་ཁོ་ར་མ། ད་ས་ཆ་མ་ཡིན་ནི་ཕ་ཏན་འདི་ཅི་མོ་མ་འདི་ད་ཅི་མོ་ལོང་འདི་ད་ན་ཐོང་ཆུ་རྫོགས་ཐོང་སོ་རྫོགས་ཐོང་དུ་ཐོང་མི་ཐོང་མི་ཨོ་མོ་ལོང་འཕྲད་ད་དེ་ན་ལང་དེ་ལ་འདྲེ་སེམས་པོ་ཉིན་འགྲོ་ས་རེད། ད་ཅ་ཧུ་ཀྲ་མོ་ཀོ་ཡི་ད་ཙེ་ཡིན་འགྲོ་ཕ་གོང་ད་ལང་ཚོ་ཙེ་ཚུ་གོང་འགྲོ་དགོས། དེ་དེ་ནོར་ཡ་སོང་ཡ། ཨ་ཡེ་སྤྲང་མོ་སྤྲང་མོ་ད། སྤྲང་མོ་སྤྲང་མོ་ད་ལང་སྤྲང་མོ་ད་ཅང་སུ་གཏོང་མཁས་པ་སྤྲང་མོ་ད། ཅོ་ཁོ་ལོ་ང་ཡ་མ་ཕེ་ཏན་ཕེ་ཐོང་ཕེ་ཐོང་སང་ས་ཆར་རུ་གོང་ད་ད་ད་རི་ད་དོ་ཅོ་རུ་མོ་ད། འགྲོ་ཕེ་ད་ས་ཕོ་མེ་རོ་གི་རེ་གི་མི་ནོ་གོང་རོ་གི། ཅོ་རུ་མོ་སྤྲང་མོ་ད་ཁོ་རེ། དེ་དེ་ལ་ས་ད་ས་ད་ཚོ་ཅན་ད། ད་ཚོ་དུ་འདྲ་ལྷ་ས་སྤྲང་མོ་ཝེ་ཁོང་མོ་ཝེ་དེ་ཤོ་ཁྲོ་མོ་ཝེ། ལོ་སྐྱབས་ཡར་ཚོམ་ཧེ་དེ་མེ་མེ། ཆེན་མོ་ཚོ་ཀྱང་མ་ཡ་ཁ་ལྷ་སར་ཁྱེད་ཆེན་མོ་ཚོར་དེ་མཐུན་དོན་མེད་ཧྲང་ཧའེ་པེ་ཅིང་མང་པོ་འདྲ་རྒྱན་ཆོ་ཨེ་སི་དན་ང་འགྲོ་ནང་ཤེར། ཨ་དེ་རོ་མི་འདུག་ ཁྱིམ་དུ་གཏོང་རེད། དེ་དུས་ལྷ་ས་གྲོང་ཁྱེར་ཆེ་ས་ད་རུང་ནི་དེ་ལ་མཐའ་ཕོག་མི་འདུག་ཨོ་ཡ། ཨ་མོ། ད་ནང་ད་ཚོ་ཞང་གོ་གོང་མ་འདུག་ཞང་གོ། སོ་ནི་ཨ་ཕ། ད་ཚོ་ཕྱི་ཉིན་མོ་ཇོམ་གྱིས་སོང་སི། རེད་རེད། ད་སོང་ཇོམ་གྱིས་འགྲོ། ཁོ་ཟ་མ་ཟ་ཚོ་རོགས་དགོས་ལོ་དོ་གོ། ཧོབ་སར་ཟ་རྒྱུ་རེད། ཚོ་ཚོ་སི་ཅེ་རེད། དེ་ང་ཡིན་ཙན་འགྲོ། སྨན་རེ་རེ་ཀོ་རེ་རེ་ཞོག་དེ་ཁ་སོ་སོ་ཁོ་ཚོ་ག་ནི་ཞལ་སྨན་འབུང་རེད། ཁོ་ཚོ་ག་ནི་སྔོ་དགའ་ན་སྔོ་ཤ་དགའ་ན་ཤ་ཆེ་དགའ་ན་ཁ་སོ་སོ་ལེན་གྱི་ཡོད་རེད། དེ་ས་ཚོ། སྨན་ལ་ཧོ་ཀོ་ཚོ། ཁ་སོ་སོ་ཁྱེད་ས་མི་དགོས་རེད། དེ་ང་ཡིན་ཟ་མ་ཟ་མཉམ་དུ་ཁྱབ་དེ་རང་ང་ན་དུ་མཉམ་ཟ་མི་དགོས་རེད། ད་མི་ན་པན་འགྲོ་དེ་ང་ཉི་ཟ་མ་ཟ་འོང་པན་འགྲོ་དེ་ག་ལི། ཛ་བྱུང་ངེ་ཆོག་ཡ་ཡ། ད་ཟ་མ་ཤེས་པོ་ཟ་ས་འཕྲོ་ཡོད་དེ། ཨ་ནི་དེར་ཁོ། ཤ་ལོ་ནི་ཤ། ཁོར། ཁོར། ད་ཁྱེད་དགའ་ན་ཤ་དགའ་ན་ཁྱེད་དགའ་ན་ཁོ། ཤ་ཨོ། ཁྱེད་དགའ་ན་ཁོ། ཨོ་ཁྱེད་དགའ་ན་ཁོ། ཨོ་རེད་རེད། ཨོ་ཁྱེད་དགའ་ན། ཨོ་ཡ་ཨོ་ཡ། དེར་ཟ་ཤ་ཙམ་ཞིག་ན་ལོ། ཤ་ཟ་གི་རེད། ཁོར། ཁྱེད་ཅོག་ནི་ས་ཤན། ཁྱིམ་དུ་རེད། ས་བ་མ། རྒྱག་རྒྱག་ཚར་འདྲེ་ཆེ་མི། འདུག་ཚོགས་པ། འདི་སོ་རེད། ད་ལྟ་ཨ་ལོང་ཨེ། ན་ཨ་ལོང་འདི། ས་དེ་སུ་ཇོ་མིན་ཇོ་དང་ཨེ་ཁྱི་དང་། དེ་སུ་ཇོ་མིན་ཇོ་དང་། སོ་དེ་ཤ་ཚ་འདྲ་མི་འདྲ་དེ་དང་ཅེས། དེར་བཙན་ནོ་ཕེ་ཤོང་ནོ་ཉོས་ཉོས་སུ་ལོང་ཉོས་སུ་ལོང་། ཉོས་ཉོས་སུ། ཉོས་ཉོས་སུ་ལོང་། དེ་ཅི་ཤ་ཇོ་ཇོ་ས་ཆོག་རེད། ད་དགོན་འདི་གི་སོ། ད་དགོན་འདི་གི་སོ་ཤོག་ཨ་ཀ་རེ་ཆེ་ད་ཤོག་ལག་པ་མ་རྒྱག་ལག་པ་མ་རྒྱག་ང་དགོས་ས་མི་འདུག་ལག་པ་རྒྱག་རྒྱག་ནི་དགའ་ས། ལག་པ་མ་རྒྱག་ཁོང་སུ་ཕར་རྒྱག་ཁོང་། ཁོང་སུ་ཕར་རྒྱག་ད་ས་ཆོག་ད་ལེ་ཅིབ་ད་ལེ། ད་རྒྱག་སོ་ད་གོ། ཐན་ཐན་གོ་ཐ་ད། ཐན་ཐན་གོ། ས་ཁྱེད་རང་གང་འདི་ཡ། ཡ་ཡ། འཇིགས་པའི་ས་གོ་རོ་དོ་གུ་རྒྱག་སྟེ། ཞིམ་པོ་དྲག་འདི་ད་རུང་ཨེ་ཁོ་འདུག་ཡ་ཟོ་ཁོ་འདུག་འགའ་ཁོ་འདུག་ཡ་སྟེ་ཁྱེད་རེད་དེ། ཨེ་ཁ་ཁ་ནི་རེ་རེ་དེ་རེད། ཨེ་རེ་ཁ་ཁ་ཞིག་ད། ཨེ་རེ་ན་སྐྱ་སྐྱ་ནི་རེ་རེ་མ་ད་ཡིན་ད། ཁ་ཆེ་ཙང་། ད་ཟ་མ་འདི་ཤ་མེ་ཆ་རོ། ཞིམ་པོ་འདི། ཞིམ་པོ་འོ་ནོ་ན་སི་ད་འོ། ཆ་ཟ་བའི་རྒྱ་མ་ག་ལེ་ཟ་ག་ལེ། ཡ་ཡ། ཨོ་པ་དུམ་ཆུང་ཐུང་ལ་ཡ། ཁོང་སི་ཅན་ཐོང་ལ་མོ། ལྷ་ས་ཆུང་ཁུ་འོ་རེད། ཆུང་ཁུ་ག་འོ་རེད། ཆུང་ཁུ་ལུ་འོ་ཡ། དེ་ང་སི་ཅན་ཐོང་ལ་མི་ན་ལེ་ནི། ཆུང་ཁུ་ག་ན་འོ་རེད། ང་གཉིས་ཀྱི་ལེ་ནི་བཙན་རོགས་པ་དེ། ཅན་མི་ན་བེ། ཁྱམ་བུ་ང་ཚོ་འགྲོ་ལ་ཡིན། ཁོ་མ་ངའི་སྐད་ཉེ་འགྲོ་འདུག་ཚ་ན་དུ་རྡོ་རྗེ་ང་སྐད་ཉེ་འགྲོ་འདུག་ད་དུ་དེ་དགུ་མོ་ཆུང་གི་ཅི་ང་ཅི་འཛི་དེ་ཆུང་འཛི་མོ། ཨོ་པ་དེ་ངའི་པ་ད་རྫོགས་ཡོད་དེམ་ཅི། ཆུང་ཤི་ཡོད་མ་ནི་མ་རེད་ཟེར་ཤི་ཅི་ཡ། མ་ཅུ། ཉིན་ལོ་བའི་རྒྱ་ཆེ་ད་བ་པ་རེད། ད་ཅུང་ཤི་འོ་དང་། ཅང་སི་ཁང་ཁ་ཆེ་སོ་རེ་འོ་པ་ནི། ཁ་ཆེ་ཨ་མ། སོང་ནི་ད། ཁྱིམ་གྱི་བི། གྲོ་བོར་ཐོབ་པ་ཏག་དེ་ནང་ནི་ཟ་འོ་པ་ནི་བཙན་འགྲོ་མ་ནི། རེད་རེད། ཨ་པ་ད་ཡི་དོང་ཏྲ་ཡི་ཀོང་གི། དགའ་ཡག་མོ། འོ་རེ་དེ་ཀོང་གི། དེ་ཚོང་སི། དེ་གྱོང་བོར་སེ་སི་སོ་སེམས་འགྲིག་གེ་སོ་ལ་བྱ་རྒྱོ་ངུན་གྱི་བི། གྱོང་ཨ་པ་ཨ་མ་ནི་ན་ཆོ་ཁོ་རྒྱོ་ངོ་མ་ཡིན་གོ། དེ་ངུན་ཁྲ་མ་ད་འོ་པ་དེ་ཟུར་ཡག་མོ་ཉོ་ཕོང་རེ་གྱི་དགའ་ཤི་ད། ཟུར་དེ་ང་ནི་ག་ལེ་རྒྱལ་ཆེན་པོ་རེད་དེ་ད། ད་གོ་ཟི་དེ་ཕ་དེ་རྒྱལ་དགོས། དེ་འདྲ་མིན་གོ་ཟི་དེ་རྒྱལ་གཟུགས་པོ་ཆེན་འགྲོ་ངན། གཟུགས་པོ་ཆེ་ཁྲུ་གྱི་མི་ཡ་ཆེ་ཁྲུ་འགྲོ་བ་དེ་ཚོ་ཡོང་དོ་ན་ཚོགས་ཀྱི་རེད། དགའ་ཕ་ཚོ་ནས་ཆེ། ཨོ་བ་རི་དགའ་ནོ་ང་དུ་ཁོ་ནི་ཡག་སི་དུ་ཁོ་ནི་ཡག་སང་མོ་ཅུ་ག་ལ་ཀི། ད་ཏིང་མོ་ཅེ་ཤེས་མི་རྒྱ་མ་ཡ། ཅོ་ང་དུ་མོ་རེ་ཏིང་ང་དུ་ཁོ་ཡ། ཨ་ཅོ་རུམ། ཨི་ཏི་མོ་ཤུ་ལི་མི་རུང་ལ་ཅི། དགའ་མ་ཡ་རེ། ཨོ་ཡ་ཨོ་ཡ། དགའ་མ་ཉག་དུ་ཡོད། དགོ་མ་ཉག་འདུག་དགོ་མ་དག་མ་རིག་གི་ད་ཚད། དགོ་མ་འོ་ད་བེ་ཆུ་ཐི། ཨོ་པ་དི་དགོ་མ་བེ་ཆུ་ཐི། ད་ཏེ་ལི་ང་འདུན་འགྲོ་ལེ་ཏུན་ཏི་ནི། ངའི་ས་ལ་ཚོ་བྲིས་ཚ་ཏི་སི་ལོ་མ་གི་ཡོང་ལོ་མ་རིག་དོ་ཞིག་དའོ། ཏེ་ལི་ཅུང་ཅུང་ཨོ་འདུན་གི་ཅུང་ཏོག་ད་དེ་ངོ་མ། ད་དེ་ཨ་བ་དེ་རེ་ཡ་མེ་ད་ཚོང་དགའ་ཧི་ཁོ་ཆེ་དེ་ཚོང་ལྟ་བི་དེ་མེ་ས་ཁེ་ནི། ད་དེ་ལོ་རེ་ཡ་ལམ་རྒྱ། གཏོང་རྒྱ་ལེ་རེད། གཏོང་རྒྱ་ལེ་གཏོང་རྒྱ་ལེ། ཤེས་བྱ་ཡ་ཁོ་མི་རྒྱུ་ཁོ་མོ། ད་ད་ང་རང་ནང་ད་ང་ཅེ་སོ་རེད། ང་རང་ནང་ད་སོ་དགའ་ས། ད་ད་ང་རང་ད་ཡག་མོ་རེད། ད། རྒྱ་སོལ་ཀྱང་སྒོ་ཅོག་ཅོག་ནང་དུ་ད་དགའ་དྲི་མ་རེད། ད་ད་ཡག་ལེ། ཡག་མོ་ཞིག་ད་ཡག་མོ་རེད། ཨོ་རེད། ད་སྒོ་མ་གཏོང་གི་མ་དེ་གི་ཁོ་མོ་ཅུང་ཅུང་དེ་ལེ། དེ་ལེ། ཨོ་ཁེ། ད་ད་ལོ། དེ་ཡོད་རེད། ད་ལྟར་སྟེལ་ཤ་ཚ་མོ་འབྲུ་དུ་བཟོ་ཅི་ཆ་ག་རེད། དེ་ད་རེད་ཀྱང་། ད་ལོ་མོ་ཆོ་མ་འོ་ད། སོ་ད་ལམ་ཡ་མོ་འགྲོ་ཤི་ང་རོ་སོ་མ། ཨོ་པ་དེ་ཡུལ་ལུང་ས་གོ་ཧྲོ་ཅོ་དེ་ནས་ཨེ་ན་ས་རྒྱོ་རི་རེད། ང་གཉིས་ས་ཡི་བཙན་འགྲོ་དེ་ད་སེ་ཏོ་ཀོ་དེ་ང་ཡག་མོ་རེད་མ་ཡིན། མི་མོ་ཡི་ཁོ་ཆེ་མི་དེ་ཡག་སང་ཡག་མོ་སུ་མ་ཡིན། ཆམ་དུ་མ་ཡིན། དེ་ནས་ས་རྒྱོ་རི་བཙན་ཆམ་དུ་འགྲོ། ཡ་ངའི་བཙན་འགྲོ་དེ་ཡག་ཡ་དེ་ད་མེ་གོ་ས་ཐུང་ཚ་སི་རེད་ས་མ་ས། ས་མ་ཆེ་ས་མ་ཆེ་དེ་ས་མ་ཆེ་ངའི་བཙན་འགྲོ་ས་མ་བཙན་འགྲོ་ཡ་ཨོ་པ་ང་ཆོ་ག་ས་མ་ཆམ་དུ་འགྲོ། རེད་ག། སྐྱེ་བ་རྣམས་ཀྱི་རང་བྱུང་ངང་ལ་གནས་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པའི་རྒྱུ་ཉིད། སངས་རྒྱས་ཐམས་ཅད་བདག་ལ་ཞེས་བྱ་བ་དང་བྲལ་བར་བྱེད། སངས་རྒྱས་ཐམས་ཅད་ཉེ་རིང་ཆགས་སྡང་དང་ཉེ་། ཆོས་སུ་འགྲོ་བར་ཤོག་ཆོས་ལམ་དུ་འགྲོ་བར་ཤོག་ད་སོང་ལ་འགྲོ་ཞིག་ད་ང་གཉིས་ནས་བྱོན་རྗེས་སྤོང་། བྱོན་རྗེས་སོང་ལེ་ཨ། འཁོར། སོ་ན་དེ་སོ་ན་དེ་འཁོར། འཁོར། དེ་ན་མ་འདུག་ཨའོ་པ་དེ་ཡིན་ན་ཙི་ཤོད་ན་ཏག་ཏག་བས་ཡོད། ཡིན་ན་ཙི་ཤི་དེ་ཡ། ད་ལྟ་ཡོད་ཉེ་མ་ཡ། ད་ལྟ་ནི་མ་ཡ། ཆབ་མདོ་དེ་རེད་མ་གི་སོང་རྫོགས་ས་མེད་ད་ཤི་འོ་མི། ཁ་ཟི་ནི་འགྲོ་བ་སེམས་ཅན་ཐམས་ཅད་ཆོས་ཀྱི་དབང་གོ་དགེ་གི་དབང་གོ། ཡ་སྒྲོལ་མ་མ་བསྡད་དེ་ནས་རིང་དུ་ཤོག་ནོ་རོ་ཆེ། ད་དེ་རིང་ཆོག་ཡག་མོ་བ་དེ། དེ་ཨའོ་པ་དེ་ད་དེ་ར་དེ་ན་ཡག་མོ་རེད་དེམ་དེ་ཆབ་མདོ། ད་སེ་སོ་བ་དེ། སི་འགྲོ་དུ་སོ་ད་ན་ཨའོ་ད། ལྷོ་ཙེ་ཨེ་འགྲོ། རེད་རེད། ད་ནི་འགྲོ་ཆ་ཐོ། ཨོ་རེད་ཨའོ་པ་དེ། ཁོར། ཁོར། ད་འགྲོ། དེ་ན་དེ། ཁོར། ད་འགྲོ། ད་འགྲོ། འགྲོ། ཡང་མོ་ཉོ་ས་འོ་པ་དེ་ཁ། ཨེ་ནང་ན་དེ་འགྲོ་དེ་ནང་ན་ཡང་ཧོན་དགའ་བ་རེད། དེ་ཆེ་རེད་ཨོ། འདྲ་ཁོང་སྲ་མོ་འདྲ་མོ་འདྲ། ཡ་ད། ཨ་པོ་ཚོ་ཨ་པ་དགུན་ཁ་གང་ཡོད་ཀྱང་ཆབ་མདོ་ཡག་མོ་འདུག་སྒོ་མོ་ཨ་སི་ཨ་པོ་ད་ཡག་མོ་འདུག་ཆབ་མདོ། ཨ་འདི། ཨ་པ་དགུན་ཁ་གང་ཡོད་ན་པོ་ཀྱི་ཆབ་མདོ་ཡག་མོ་འདུག་ཨེ་རེད། གྲོ་ལོག་ཡག་མོ་དྲང་མོ་དྲང་འདུག་ཨེ་རེད། ཨ་ད་པ་ཉོ་རྒྱུ་ནི། ངོ་མ་དྲང་མོ་དགོས་དགོས་ཆབ་མདོ་འདི་ཨེ་རེད། དགོས་ཨེ་རོ། པ་དེ་མིང་མཐོ་པོ་དང་། ཨོ་པ་དེ། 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 ཨའོ་པ་དེ་ག་ར་ཡ་ཨའོ་པ་དེ། 什么？ ཨའོ་པ་དེ། 啊？ ཨའོ་པ་ཨའོ་པ་དེ་ས་ཨའོ་པ་དེ། 什么？ རྒྱ་ཏོག་ནང་ན་གོ་ནི་མི་བཟོ་རུ་པོ་མ་དེ་ཨའོ་པ་དེ། 你在说什么？ 哎呀，对对，这这家汤个呀。ཨའོ་པ་དེ་ར་ཨའོ་པ་དེ་ཨའོ་པ་དེ། ཨ་རང་ག་རེ་ལབ། ཨའོ་པ་དེ། ཨའོ་པ་དེ་ས་ཨའོ་པ་དེ། ད་ང་རྩ་རུ། ད་ང་རྩ་རུ། ཨའོ། ཁོ་མ་སི། ཨ་ཀ། ཨའོ་པ་དེ་ག་རེ་ཨའོ། ཨའོ་པ་དེ། ག་རེ། ཨའོ་པ་དེ་ག་རེ། ཨའོ་པ་དེ། ཨའོ་པ་དེ། ཨའོ་པ་དེ་ག་རེ། དེ་ཏོང་ལོ་དེ་རེད། ཨ་ཏོང་ཏོང་ཞུ། ཏོང་ཏོང་ཞུ། ཨའོ་པ་དེ་རེད་ཨའོ་པ་དེ། ག་རེ་པ་འདི་ཟེར་ན། ཨའོ་པ་དེ། ཨའོ་པ་དེ། དེ་ཤི་དེ་ཤི་མ་ད་ཅོ། ག་རེ། བསོད་ནམས་བསྟན་འཛིན་ཡོད་ལ་ཞིག་འདི། ད་ཚེ་ངེད་གཉིས་ཧ་ཉོ་ས་ཚོང་ཁང་ནང་འཛུལ་ལ་དེ་ང་ཕ་ཚེ་འོང་དེ་རྗེས་མ་ཡོང་ཡོད་གོ། ནམ་རྒྱུན་དཀོན་མཆོག་ལ་ཡིད་ཆེས་ཡོད་འདུག་དེ། སྡིག་སེམས་མ་ཆེ་རིང་དུ་ཤོང་བ་ཧོ། མི་ད་མི་ད་ཚེམ་མགྱོགས་སུ་མི་ད། རྡོ་རྗེ་ཟ་བ་ཁོ་ཆུ་ཨ་མ། མ་ཡིན་མ་ཡིན། ད་དོ་རུང་སྙིང་མ་ཡིན། ད་ངས་ག་ས་ག་དགོས་བཟོས་ཡོད། ཆབ་མདོ་ད་ག་ཙབ་ཐོ། ཨ་ཡང་ལས་ས་སྙེ་ཙི་ལ་མ་ཡིན། ཤ་ལོ་ནོར་ས་ག་རེ། ཆབ་མདོ་ནོར་ཏེ། ཧ་ནི། གེ་ལ་ཨའོ་པ་དེ་ཁ་ན་ད་ང་སོ་ཡི་མི་ཡོང་ཆེ་བ་ལེན་དང་།